ལྷན་རྒྱས་སྐུ་ཁམས་བཟང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ཐེངས་འདིའི་ལེ་ཚན་ཐོག་ལ་ཨོ་སི་ཀྲི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་རྒྱུ་དང་། དེའི་ཆེད་དུ་ཨོ་སི་ཀྲི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་རྣམ་རྒྱལ་ལགས། ཐོག་མ་འདི་ལ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ང་ཚོའི་དྲི་བ་དང་པོ་འདི་ལ་ནི་ཨོ་སི་ཀྲི་ཡ་བོད་རིགས་སྤྱི་མཐུན་ཚོགས་པ་འདི་ཐོག་མ་ག་དུས་གསར་འཛུགས་གནང་བ་དང་། སྐབས་དེ་དུས་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གི་འོག་ལ་གསར་འཛུགས་གནང་བ། ཨ་ནི་ཅིག་ཚོགས་མི་ག་གམ་ཡོད་རེད། དེ་འདྲས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐོག་མ་དེ་ལ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་དེ་ལྟ་དེ་ཨོ་སི་ཀྲི་ཡ་བོད་རིགས་ཚོགས་པ་དེ་རྒྱལ་སྤྱིའི་ནང་ལ་དེ་བོད་པ་20་ཙམ་ཅིག་དེ་གནས་བསྡད་འདུག་བ། ཨ་ནི་ཁོང་ཚོ་ཚང་མ་དམིགས་བསལ་གྱི་ད་ལྟ་དེའི་ལུང་པའི་གི་མཉམ་དུ་ཨ་ནི་བཟའ་ཟླ་སྒྲིག་བྱས་ནས་འདུག་སེ་མར་ཆགས་ཡོད་རེད་ཤག་ཨ་ནི་དེའི་མི་ཟླ་20་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སུད་སི་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་འོག་ལ་སྤྱི་ལོ་1989་ལོ་ལ་ཨ་ནི་བོད་རིགས་ཚོགས་པ་དེ་འདུག་སེ་ནས་འགོ་བཙུགས་ཤག་ད་ལྟའི་ཆར་ལ་ཨ་ནི་ད་བོད་པ་ཏོག་ཙམ་མང་ང་ཆགས་འདུག་རེད། ད་ལྟའི་ཆར་བོད་པ་600་ཆགས་ཀྱི་འདུག་དེ་600་དེ་ཚོ་ད་ལྟ་2002-3་ནས་འགོ་བཙུགས་ཅིང་ད་རིམ་མིན་ལོ་རེ་ལོ་རེ་ལ་ཨ་ནི་མང་རུ་མང་རུ་ཕྱིན་བྱས་ད་ལྟའི་ཆར་600་རེ་ཆགས་བསྡད་ཀྱི་འདུག་ཨ་ནི་ཚོགས་པའི་གི་ད་བཙུགས་དགོས་དོན་འདྲ་བོ་ཆ་བཞག་ན། སྤྱི་ནོར་༸གོང་ས་ཆེན་པོ་གི་ཨ་ནི་བཀའ་དགོངས་སྒྲུབ་ཡས་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་སྒྲུབ་ཡས། ད་ག་ནང་བཞིན་ང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་། ཨ་ནི་ཆོས། ཨ་ནི་སྐད་ཡིག་དེ་ཚོ་མ་ཉམས་གོང་འཕེལ་སྤེལ་ཡས་རེད། ལྷག་པར་དུ་ད་ལྟ་བོད་པ་ད་ལྟའི་ང་ཚོའི་བཙན་བྱོལ་ལ་ཁ་འཐོར་བསྡད་ཡོད་དུས་ག་ལ་ཨ་ནི་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་ངང་ལ་ཨ་ནི་བཙན་བྱོལ་བོད་མིའི་གི་བཀའ་དགོངས་བཞིན་ཨ་ནི་སྒྲུབ་ཡས་ཀྱི་འདུག་སེ་ཐོག་ལ་ཨ་ནི་བོད་རིགས་ཚོགས་པ་དེ་འདུག་སེ་དམིགས་བསལ་གྱི་འདུག་སེ་མར་བཙུགས་ཡོད་རེད་ཤག་ལ། རྣམ་པ་ཚོས་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཨ་ནི་ལོ་གཅིག་གི་ནང་ལོགས་ལ་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་རེད་པས། ད་ལྟ་ང་ཚོའི་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་གི་མི་མང་འདི་རྫོང་ཁག་དེ་དགུ་ཡོད་རེད། དགུ་ཀ་ལ་འདུག་སེ་ནས་ཁ་འཐོར་ཕྱིན་བསྡད་ཡོད་བ། དེ་ཡིན་དུས་ག་ལ་ཨ་ནི་ང་ཚོའི་གི་དམིགས་བསལ་གྱི་ད་ལྟ་བོད་རིགས་ཚོགས་པའི་གི་ལས་དོན་ཤུགས་ཆེ་ཡ་དེ་དུས་དྲན་སྲུང་བརྩི་ཞུ་ཡའི་ཐོག་ལ་བོད་ཀྱི་ལོ་གསར་གོ་སྒྲིག་ཞུ་ཡས་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་མཛད་སྒོ་ཞུ་ཡས་རེད། ཨ་ནི་ང་ཚོས་༸གོང་ས་མཆོག་གི་དམངས་གཙོ་ཡངས་སུ་གཏོང་བ་གནང་བཞག་པ་དེ་སྲུང་བརྩི་ཞུ་ཡས་རེད། ཨ་ནི་༸གོང་ས་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་དེ་ཚོ་ཕུལ་འདུག་སེ་བཞེས་ཡོད་རེད། དེ་གི་མཛད་སྒོ་ཐོག་ལ་ང་ཚོས་བོད་རིགས་ཚོགས་པས་གོ་སྒྲིག་ཞུ་ཡས་རེད། ལྷག་པར་དུ་ད་ལྟ་དེའི་ལུང་པ་རང་ལ་ད་ཅིག་International Education Culture Festival ལ་ཅིག་དེ་ཚུགས་ཀྱི་ཡོད་རེད། དེའི་Culture Festival དེ་ད་དེའི་ལུང་པ་ལ་ད་རྒྱལ་ཁབ་ག་ས་ག་གི་ཨ་ནི་མི་མང་ཡོད་དུས་ག་ལ་ཨ་ནི་ང་ཚོའི་བོད་རིགས་ཚོགས་པའི་གི་དེ་ལ་མཉམ་ཞུགས་བྱས་བྱས་དེའི་Culture Festival དེ་ལ་བོད་རིགས་ཚོགས་པའི་གི་སྒོ་འབྱེད་བྱེད་ཀྱི་ཡོད་རེད། དེ་ལ་བསང་གསོལ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཟིན་འདུག་སེ་བོད་རིགས་ཚོགས་པའི་གི་འདུག་སེ་གོ་སྒྲིག་ད་གོ་སྒྲིག་བྱེད་མཁན་དེ་ལ་འདུག་སེ་མཉམ་འཛོམས་བྱེད་ཀྱི་ཡོད་བ། ད་ག་ནང་བཞིན་དེ་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་གི་དང་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་བོད་སྐྱོབ་ཚོགས་པ་ཨིན་ཇིའི་ཐོག་ལ་ཟེར་ན་Save Tibet ལབ་ཡས་ཅིག་ཡོད་རེད། ཨ་ནི་ཁོང་ཚོ་གི་ད་དུས་རྒྱུན་དཔལ་འབྱོར་འདུ་འགོད་རེད། ཨ་ནི་དབྱར་ཁའི་གི་དབྱར་སྐྱིད་རེད། དེ་འདྲས་བཏང་གི་རེད། དེ་ལ་ཡང་བོད་རིགས་ཚོགས་པའི་གི་མཉམ་ཞུགས་བྱས། ལྷག་པར་དུ་དེ་ལྟར་ང་ཚོ་མི་མང་ནས་རང་ཆོལ་གསུམ་ཞབས་བྲོ་ཚོགས་པ་ལ་ནི་མི་མང་ནས་རང་དང་པོར་ཐོག་ནས་ཁོང་ཚོ་གཞས་རིག་གཞུང་གི་སྲུང་སྐྱོབ་ཐོག་ལ་འདུག་སེ་གཞས་འཁྲབ་མཁན་ཅིག་ཡོད་རེད། ཨ་ནི་ཁོང་ཚོ་གི་དེའི་དུས་ཆེན་དེ་ཚོ་ལ་གོ་སྐབས་ལེན་བྱས་ཨ་ནི་གཞས་འཁྲབ་རོགས་འཁྲབ་ཡས་རེད། བོད་གཞས་ཀྱི་འཁྲབ་ཡས་རེད། ཨ་ནི་བོད་ཀྱི་རིག་གཞུང་དེ་ཚོ་འཁྲབ་སྟོན་འདུག་སེ་ད་ལྟ་ག་ཚོད་དུས་ཆེན་སྲུང་བརྩི་བྱས་ཏེ་ལོ་གཅིག་ནང་འདུག་སེ་གོ་སྒྲིག་ཞུ་གི་ཡོད། དེ་མ་ཡིན་པའི་ཡང་གང་ཅི་རེད་ག་ཚོད་བཙན་བྱོལ་བོད་མིའི་གི་དབུ་ཁྲིད་རྣམ་པ་ཚོ་ཕེབས་པའི་སྐབས་སུ་ཡ། བོད་རིགས་ཚོགས་པའི་ངོས་ནས་ཕེབས་བསུ་བཅར་ཡས་རེད། ཨ་ནི་ཕེབས་བསུ་ཞུ་ཡས་རེད། ཨ་ནི་མཛད་སྒོ་འཁྲབ་སྟོན་བྱེད་ཡས་རེད། དེ་འདྲས་ཡང་ད་དེ་སྐབས་སུ་བབ་པའི་ཐོག་ལ་དེ་ང་ཚོས་ཀྱི་གོ་སྒྲིག་ཞུ་གི་ཡོད། ཨ་ནི་དེ་ནང་གསེས་ད་ལྟ་དེ་ང་ཚོའི་བོད་རིགས་ཚོགས་པའི་ངོས་ནས་ཡང་དུས་དྲན་སྲུང་བརྩི་བྱེད་དགོས་ཡས་ད་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་གི་རྒྱ་བལ་འབྲུག་གསུམ་ལ་བྱས་པ་ནང་བཞིན་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་གོ་སྒྲིག་ཞུ་ཡས་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཆབ་སྲིད་བཙོན་པ་ཚོ་གི་ག་བ་གར་སོང་ག་མེད་ཐོག་ལ་ཨ་ནི་ང་རྒྱ་མིའི་དོན་གཅོད་ལ་སྐད་འབོད་བྱེད་ཡས། རྔམ་སྟོན་ཁྲོམ་སྐོར་བྱེད་ཡས། ད་ག་ནང་བཞིན་སྤྱི་ཟླ་10་པའི་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་ག་ཚོད་བཙུགས་བྱས་ད་ཅིག་ང་ཚོའི་བོད་པའི་མི་མང་གིས་ཨ་ནི་བོད་ཀྱི་ངོ་རྒོལ་ཁྲོམ་སྟོན་བྱེད་ཡས། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་དུས་ཆེན་ཉིན་མོ་དེ་ལ་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པའི་གི་ཨ་ནི་མི་མང་ལ་མར་གསལ་བཤད་བྱེད་ཡས་དང་ཨ་ནི་རྔམ་སྟོན་ཁྲོམ་སྐོར་བྱེད་ཡས་དེ་འདྲའི་ཡང་ང་ཚོ་དུས་སུ་བོད་རིགས་ཚོགས་པས་གོ་སྒྲིག་ཞུ་གི་ཡོད། ལྷག་པར་དུ་ད་ལྟ་འདི་ང་ཚོ་བོད་རིགས་ཚོགས་པ་འདི་རྫོང་ཁག་དགུ་ལ་ཆགས་དུས་ག་ལ་ཨ་ནི་ས་གནས་ག་ས་ག་ལ་ད་མི་མང་ཉུང་20 30 50་འདུག་སེ་རྫོང་ཁག་ཁག་ལ་གནས་བསྡད་ཀྱི་ཡོད་རེད། ཨ་ནི་ཡང་དམངས་གཙོའི་དུས་ཆེན་སྐབས་སུ་ཨ་ནི་ས་གནས་རེ་རེ་ནས་ ས་གནས་ཚང་མ་ནས་ཨ་ནི་ང་ཚོ་འཐུས་མི་ཡོད་བ། འཐུས་མི་ལབ་ན་རེད། ས་གནས་ཀྱི་འབྲེལ་ལམ་པ་ལབ་ན་རེད། ཁོང་ཚོ་ཚང་མ་མར་རྒྱལ་ས་ཝེ་ན་ལ་མར་འཛོམས། ཨ་ནི་མི་མང་འཛོམས་བྱས། ཨ་ནི་ང་ཚོ་ཉི་མ་ཕྱེད་ཀ་རིང་ལ་ཨ་ནི་ལོ་གཅིག་གི་འཆར་གཞི་བསྒྲིགས་བྱས་ནས་ད་ལོ་གཅིག་ནང་ལས་དོན་ག་རེ་ག་རེ་སྤེལ་ཡི་ཡིན་པ། ཨ་ནི་མི་མང་ནང་ལ་བོད་དོན་ཐོག་ལ་གོ་རྟོགས་ག་རེ་སྤེལ་གྱི་ཡིན་པ། དེའི་རྒྱལ་ཁབ་ཐོག་ནས་རོགས་རམ་ག་རེ་བཙལ་ཐུབ་ཀྱི་འདུག་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲས་ཀྱི་ཨ་ནི་ཚོགས་འདུ་ཅིག་ཚོགས་སེ་དམངས་གཙོའི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད། ད་ག་ནང་བཞིན་དེ་སྲུང་བརྩི་ཞུ་ཡས་ཀྱི་ད་དུས་ཆེན་སྲུང་བརྩི་ཞུ་ཡས་དེ་ཚོ་ཐོག་ལ་ཁ་སང་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་པའི་གྲོགས་པོ་རེད། དེ་འདྲས་གང་མང་ཅིག་འདུག་སེ་ཕེབས་ཀྱི་ཡོད་རེད་ལ། ལགས་སེ་ལགས་སེ། ད་ད་ལྟ་བར་དུ་ད་རྣམ་པ་ཚོ་གིས་ད་ལས་དོན་མང་པོ་ཅིག་སྤེལ་གནང་གི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དང་དེ་འདྲས་ཀྱི་ཐད་ལ་ཡིན་ནའི་ཕྱག་ལས་མང་པོ་ཞིག་གནང་བཞིན་པ་རེད། ད་ཅིག་ཆབ་སྲིད་ཐོག་ལ་ལྷག་པར་དུ་ཨ་ནི་བོད་ཀྱི་ད་ཅིག་བདེན་མཐའ་གསལ་ཡ་ལ་ཨ་ནི་བོད་དོན་གྱི་ལས་འགུལ་ཨ་ནི་རྣམ་པ་ཚོ་ག་འདྲས་སྤེལ་གནང་གི་ཡོད་པས། གཡས་གཡོན་གྱི་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་དེ་འདྲས་ཡོད་རེད་བ། ཁྲིད་དེ་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་པས། ཡང་ན་ཅིག་ས་གནས་ད་ག་རང་ལ་ཡོད་པའི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་དེ་འདྲས་མཉམ་དུ་ཡང་ཅིག་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་པས། དེ་འདྲས་ད་བོད་དོན་དང་འབྲེལ་བའི་ལས་འགུལ་ཨ་ནི་ག་འདྲས་ག་རེ་ག་རེ་སྤེལ་གནང་གི་ཡོད་པས། བོད་དོན་ཐོག་གི་ལས་འགུལ་ང་ཚོ་གཙོ་བོ་འདི་ད་ལྟ་ང་རང་ཚོ་མི་རིགས་འདི་ཨ་ནི་བཙན་བྱོལ་གནས་བསྡད་པའི་སྐབས་སུ་ང་ཚོའི་གི་སྐད་ཡིག་དང་རིག་གཞུང་འདི་ག་ཚོད་མི་རབས་ནས་མི་རབས་ལ་ཨ་ནི་ཉར་དགོས་ཡས་དེ་གལ་ཆེན་པོ་ཆགས་འདུག་ག་ལ། ང་ཚོ་དེ་ད་ཨ་ནི་རྫོང་ཁག་གཉིས་ལ་ཨ་ནི་གཟའ་མཇུག་གི་འཛིན་གྲྭ་བོད་ཡིག་འཛིན་གྲྭ་འདུག་གོ་སྒྲིག་ཞུས་ཡོད། དེ་ལ་ད་ལྟ་ཝེ་ན་ཆ་བཞག་ན་དགེ་རྒན་ལྔ་ཡོད་རེད། ཁོང་ཚོ་དང་བླངས་རང་རེད། ད་ག་ནང་བཞིན་ས་གནས་ལིན་ཙི་ལ་དགེ་རྒན་གཉིས་ཡོད། དང་བླངས་རང་རེད། དངུལ་དེ་ཚོ་ཕུལ་དགོས་ཡོད་མ་རེད། དང་བླངས་རང་ཐོག་ནས་རིག་གཞུང་སྐད་ཡིག་མ་ཉམས་གོང་འཕེལ་ཐོག་ལ་ཁོང་ཚོས་སོ་སོའི་དགོངས་པ་ཆེ་བཞེས་གནང་བྱས་འདུག་གནང་གི་ཡོད་རེད། ད་ག་ནང་བཞིན་ཕ་མ་ཚོ་གིས་འགན་ཁུར་འཁྱེར་བྱས་ནས་ཨ་ནི་སྤུ་གུ་ཚོ་ཕ་གིར་སློབ་གྲྭར་བཏང་ཡ་དེ། དུས་རྒྱུན་སྤུ་གུ་ཚོ་སློབ་གྲྭར་འགྲོ་འགྲོ་གི་རེད། ཉི་མ་ལྔ་རེད་ལ། ཉི་མ་གཉིས་གུང་སེང་དེ་ལ་ཉི་མ་གཅིག་ཨ་ནི་དེ་བོད་ཡིག་འཛིན་གྲྭ་དེ་ལ་བཏང་། ཨ་ནི་ཡང་ཚོགས་པའི་ངོས་ནས་ཨ་ནི་ཕ་མ་ཚོ་ལ་དང་མི་མང་ལ་མར་རེ་སྐུལ་ཞུས་བྱས། བོད་པའི་སྤུ་གུ་ཚོ་ལ་ང་རང་ཚོ་གི་ཁོར་ཡུག་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་གཅིག་ངོས་ནས་སྤྲད་དགོས་ཀྱི་འདུག་ཟེར་ནས་མར་རེ་སྐུལ་ཞུས་བྱས། ཨ་ནི་དུས་རྣམ་པ་ཀུན་ཏུ་ཨ་ནི་ནང་ལ་བོད་སྐད་རྒྱག་དགོས་ཡས་ཀྱི་འདུག་ཟེར་ནས་འབད་བརྩོན་འབོད་སྐུལ་ཞུ་གི་ཡོད་ལ། དེ་གནང་གི་འདུག་བ། དེ་གཅིག་རེད། ཨ་ནི་ད་ད་ལྟ་ང་ཚོའི་བོད་དོན་བདེན་མཐའ་གསལ་ཡས་ཀྱི་ད་སོ་སོའི་ངོས་ནས་འདུག་བྱས། ཨ་ནི་མི་མང་གི་ངོས་ནས་ད་ལྟ་འདིའི་གཞུང་གི་ཆབ་སྲིད་པ་ཚོ་ལ་ཡ་ཞུ་དོན་ཕུལ་བྱས། ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་འདུག་ཟེར་མར་ཞུ་དོན་ད་རེ་ཟུང་འདྲ་མིན་དུས་ཚོད་འདྲ་མིན་འདྲ་ལ་འདུག་ཟེར་ཡ་ཕུལ་གྱི་ཡོད་རེད། རྩ་བའི་ད་ལྟ་མི་མང་སྒེར་ལངས་ཀྱི་ཐོག་ལ་ཞུ་བས་ན་ལོ་གཉིས་གཉིས་ལ་ད་ལྟ་ཡུ་རོབ་གཞི་རྒྱ་ཆེ་བའི་གི་ཨ་ནི་འདུག་ཟེར་ནས་གོ་སྒྲིག་ཞུ་དགོས། འདི་ལ་ཨ་ནི་ཡང་དེ་ནས་མི་མང་གང་མང་མང་ཅིག་མར་འགྲོ། དུས་ཡང་ལོ་གཅིག་རིང་ལ་ང་ཚོ་ས་གནས་ས་གནས་རང་བྱས། ཡང་དེ་བཞུགས་དེ་གའི་མི་མང་ཚོ་གི་ནི་ད་རང་ལ་ནི་རྔམ་སྟོན་ཁྲོམ་སྐོར་བྱས་འདུག་བྱེད་ཀྱི་རེད། རྩ་བའི་ད་ལྟ་འཚོ་བའི་གི་ད་གནས་སྟངས་ཐོག་ལ་མི་མང་ཚང་མ་ཉི་མ་རྟག་པར་དེ་ལས་ཀ་འགྲོ་ཐུབ་ཀྱི་ཡོད་རེད། དེས་ན་ང་ཚོ་བོད་རིགས་ཚོགས་པའི་ངོས་ནས་ད་ཅིག་བདུན་ཕྲག་གཉིས་གསུམ་སྔོན་བརྡ་མར་ཕུལ་བྱས་ནས་ཨ་ནི་མི་མང་ལ་མར་གསལ་བསྒྲགས་བཏང་། འདི་འདྲའི་གསལ་བསྒྲགས་བཏང་ཐོག་ནས་ཨ་ནི་མི་མང་ཚོ་གང་མང་མང་ཅིག་འདུག་ཕེབས་ཀྱི་འདུག་ལ། རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་འདུག་ཟེར་མར་ཞུ་འདོད་བྱུང་སོང་ཨ་ལ། ད་ལྟ་ཚེ་རིང་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། རྣམ་པ་ཚོ་གི་གསལ་བསྒྲགས་ཚོགས་པའི་ངོས་ནས་འདུག་གསལ་བསྒྲགས་བཏང་པ་དང་ཨ་ནི་མི་མང་ཚོ་ཅིག་སོ་སོ་ཕྱག་ལས་ཡོད་པའི་སྒང་དེ་ལ་ཡ་ད་འདོད་ད་ཅིག་དེ་འདྲས་ཀྱི་ལས་དོན་ག་རེ་སྤེལ་བ་ཡིན་ནའི་ཚོགས་པའི་ལས་དོན་དང་བོད་དོན་དང་འབྲེལ་བའི་ལས་འགུལ་དེ་འདྲས་ག་རེ་ཡོད་པ་ཡིན་ནའི་ད་ཅིག་ཚང་མས་ཧ་རུབ་ཧ་རུབ་བྱས་ནས་མཉམ་རུབ་གནང་གི་འདུག་གསུངས་པ་ནང་བཞིན། ཁོང་རྣམ་པས་ད་ཅིག་ལས་དོན་དེ་འདྲས་སོ་སོའི་ལས་ཀ་ཕྱག་ལས་བྲེལ་བ་ཚ་བོ་དེའི་སྒང་ལ་ཡ་ད་བོད་དོན་གྱི་ལས་འགུལ་དང་ཚོགས་པའི་གི་ལས་དོན་སྤྱི་ལ་ཡ་ནས་ཅིག་མཉམ་འཁུར་གནང་ཡ་དང་དེ་འདྲས་ཅིག་ལས་དོན་ཚགས་ཚུད་པོ་སྒྲུབ་གནང་ཐུབ་ཡ་དེ་ད་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད་དགོངས་ཀྱི་འདུག་ལགས། ཚེ་རིང་རྣམ་རྒྱལ་ལགས། ད་ལྟ་དེ་མི་མང་ཚོ་དངོས་གནས་ཀྱི་བོད་ཀྱི་རྩ་དོན་ཐོག་ལ་དཔེ་མི་སྲིད་རྒྱབ་སྐྱོར་ཤུགས་ཆེན་པོ་རེད་ཡ། ང་ཚོ་ཚོགས་པའི་ངོས་ནས་འདུག་གོ་སྒྲིག་ཞུ་རྒྱུ་འདིའི་ཐོག་ལ་ད་ལྟ་བོད་ནང་ལོགས་ལ་རྒྱ་མི་གི་དམ་དྲག་དང་འཇིགས་སྣང་འོག་ལ་མི་མང་ཚོ་གནས་བསྡད་ཀྱི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་ཨ་ནི་རང་དབང་མེད་པའི་ཐོག་ནས་ཕ་གིའི་ལས་འགུལ་ཛ་དྲག་པོ་འདིའི་ཐོག་ལ་ཨ་ནི་ང་ཚོ་དེ་རང་དབང་ལུང་པ་ལ་ཡོད་རྒྱུ་མི་མང་ཚོ་གི་སོ་སོའི་འགན་ཡིན། དེ་ང་ཚོས་བྱེད་དགོས་ཀྱི་རེད་ཟེར་ནས་སེམས་ལ་བཅག་བྱས་ནས་ཨ་ནི་འདུག་སེ་ནས་མི་མང་རང་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་གི་འདུག་རྩ་བའི་དོན་དག་གཙོ་བོ་རང་དེ་དེ་རང་རེད། མི་མང་གིས་ཨ་ནི་ད་ག་སུ་རེད། སོ་སོ་བོད་པ་ཡིན་པའི་གི་འགན་འཁྱེར། ཨ་ནི་བོད་དེ་རྒྱ་མིའི་འོག་ལ་ཨ་ནི་ད་ཧམ་བཤད་བྱས་ནས་ཕ་གིའི་བཙན་དབང་འོག་ལ་གནས་བསྡད་པའི་སྐབས་སུ་དེ་འཛམ་བུ་གླིང་ལ་ཡ་རྒྱབ་སྐྱོར་བཙལ་དང་ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ཁྱབ་ཡས་ཆེད་དུ་འདུག་སེ་ནས་ཡ་མི་མང་ཚོ་གིས་སོ་སོའི་རང་གི་དང་བླངས་འཁྱེར་ནས་གནང་གི་ཡོད་པའི་གི་གནང་གི་འདུག་ག་དེ་འདྲས་རང་རེད་ལ། ད་ཚེ་རིང་རྣམ་རྒྱལ་ལགས་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་རྣམ་པ་ཚོ་ད་སྤྱི་ཡོངས་ཀྱི་ད་ལྟའི་ཆ་ལ་ས་གནས་བོད་མི་600་ལྷག་ཙམ་ཡོད་རེད་ཡས་མས་ཅིག་ཁོང་རྣམ་པའི་གི་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད། རྣམ་པ་ཚོ་ཚོགས་པའི་གི་རྒྱུན་ལས་རྣམ་པ་བདམས་ཐོན་གནང་སྟངས་ག་འདྲས་རེད། རྒྱུན་ལས་ག་ཚོད་ཡོད་རེད། ཕྱག་ལས་དེ་ཚོ་ཚང་མ་ཨ་ནི་གླ་མེད་ཀྱི་ཐོག་ནས་རང་གནང་བཞིན་པ་རེད་པས་ལགས། ད་ལྟའི་ཆ་ལ་བོད་པ་ང་ཚོ་དེ་ད་རྫོང་ཁག་ཁུལ་ལ་600་ཙམ་ཅིག་གནས་བསྡད་ཡོད་རེད། ཁོང་ཚང་མའི་འཚོ་བའི་གནས་སྟངས་འགྲིག་ཐག་ཆོད་རེད། རྩ་བའི་འདི་རྒྱལ་ཁབ་ཁོ་རང་ཨ་ནི་དཔལ་འབྱོར་དང་མཐུན་རྐྱེན་འཛོམས་པ་རེད་བ། ཨ་ནི་ད་ཅིག་འཚོ་བའི་གནས་སྟངས་ཆ་བཞག་ན་ཨ་ནི་ཟ་ཁང་མགྲོན་ཁང་ཨ་ནི་བཟོ་གྲྭ་ཁག་ལ་འདུག་སེ་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྨན་ཞབས་པ་དཔེ་མང་པོ་ཡོད་རེད། སྨན་ཞབས་པ་ཕྱག་ལས་གནང་མཁན་སྐྱེས་པ་ཕོ་མོ་མ་གཉིས་ཀ་ཡོད་རེད། གང་ཡིན་ཟེར་ན་ད་དེ་དེའི་ལུང་པ་རང་ལ་སློབ་སྦྱོང་བྱས། ཨ་ནི་དེ་ནས་ཀྱི་ད་ག་སོ་རེད་སྐད་ཡིག་སྦྱངས་བྱས་ནས་ད་ལས་ཀ་འདྲ་མི་འདྲ་ལ་ཨ་ནི་བོད་པ་ཚོ་འདུག་སེ་འཚོ་བའི་གནས་སྟངས་འདུག་སེ་གནས་བསྡད་ཀྱི་ཡོད་རེད། འཚོ་བའི་གནས་སྟངས་ད་ལྟ་འགྲིག་ཐག་ཆོད་ཡོད། ད་ང་ཚོ་དེ་བོད་རིགས་ཚོགས་པའི་རྒྱུན་ལས་རྩ་བའི་གི་ལས་རྒྱུན་རིང་དེ་ལོ་3་རང་རེད། ཨ་ནི་ལོ་3་འདི་ཨ་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་རྩིས་པ་དངུལ་གཉེར། ཨ་ནི་ད་ག་ནང་བཞིན་རིག་གཞུང་འགན་འཛིན། མི་མང་འབྲེལ་ལམ་པ། ཨ་ནི་རྩིས་པ་བྱས་འདུག་སེ་ང་ཚོ་རྒྱུན་ལས་དབུས་རྒྱུན་ལས་10་ཡོད་པ། ད་ག་ནང་བཞིན་ཨ་ནི་ས་གནས་དགུ་ནང་ལོགས་ལ་ཨ་ནི་ད་ཅིག་མི་མང་མང་ཉུང་ལ་མ་ལྟོས་པའི་གི་ས་གནས་ཁ་ཤས་ནས་ཡང་མི་མང་འབྲེལ་ལམ་པ་ཟེར་ན་རེད། ས་གནས་འཐུས་མི་ལབ་ན་རེད། དེ་འདྲས་གི་མང་ས་ནས་ཡང་བཞི། ཉུང་ས་ལ་གཅིག་འདུག་སེ་ནས་ང་ཚོ་ཡོད་པ། ད་ལྟ་བར་དུ་ཨ་ནི་ས་གནས་འཐུས་མི་11་བྱས། ཨ་ནི་རྒྱུན་ལས་10་བྱས་21་གི་དེ་ང་ཚོ་འདུག་སེ་ཡོད་རེད། ཨ་ནི་ད་ལྟའི་གནས་སྟངས་དེ་འདྲ་རང་ཆགས་བསྡད་ཡོད་ལ། རང་གིས་རང་གི་གདམ་སྐྱོར་རང་རེད། མི་མང་རང་བདམས། ཨ་ནི་ལོ་3་རིང་ལ་སོ་སོ་དང་བླངས་ཞབས་ཕྱི་ཞུ། ཨ་ནི་ཡང་ལོ་3་རྗེས་ལ་ཡང་མི་མང་ནས་ཡང་བསྐྱར་དུ་ཡང་གདམ་གྱི་རེད་ལ། ལགས་སེ་ཚེ་རིང་རྣམ་རྒྱལ་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨོ་སི་ཀྲི་ཡ་བོད་རིགས་ཚོགས་པ་ངོ་སྤྲོད་གནང་བ་འདི་ལ་བཀའ་དྲིན་ཆེ་ཞུ་གི་ཡིན། སླར་ཡང་ཐུགས་རྗེ་ཆེ་གནང་། དེ་རིང་དེ་བོད་ཀྱི་བརྙན་འཕྲིན་ལ་ཨ་ནི་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་གི་ངོ་སྤྲོད་བྱེད་ཡས་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པར་ཤོག་ཟེར་བ་དང་། ཨ་ནི་བོད་དོན་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།